སྤྲིན་དཀར་སྐྱིན་ཟླ་མ། མཐོང་ཐང་གི་མཁའ་དབྱིངས་སུ་ལང་ལོང་དུ་འཁྲིགས་པ་ནི་སྤྲིན་དཀར་གྱི་འདབ་མ་རེད། ཞོགས་པའི་སྐྱ་རེངས་བང་སོ་གྱི་རི་རྩེ་ནས་ཤར་དུས། ཆུ་འཛིན་གྱི་གཞོན་ནུ་དེ་ཉི་ཟེར་གྱི་དགའ་མ་དང་འགྲོགས་ནས། རང་གི་ལང་ཚོའི་མ་འོངས་དང་ཅི་དགར་ངོམ་བཞིན་དུ། ཤར་ཕྱོགས་ཀྱི་མཁའ་མཐའ་མཛེས་པར་བརྒྱན་པ་དང་། གངས་ཅན་གྱི་ཡུལ་གྲུ་འདིར་མཚར་སྡུག་གི་ཉིན་མོ་གསར་བ་ཞིག་སླེབས་པའི་སྔོན་བརྡ་བཏང་བར་མ་ཟད། བསིལ་ལྡན་གྱི་ཁ་བའི་ལྗོངས་ལ་དགེ་ལེགས་ཀྱི་དུས་སྟོན་གསར་པ་ཞིག་སླེབས་པའི་འཕྲིན་བཟང་སྒྲོག་བཞིན་མཆིས། སྔོ་ཞིང་བསངས་པའི་མཁའ་དབྱིངས་སུ། ཁྱོད་ནི་གོས་དཀར་གྱོན་པའི་ལྷ་མོ་ཞིག་དང་འདྲ་བར། ཡངས་ཤིང་དལ་ལ་གོམ་པ་མདུན་སྐྱོད་བསྒྱུར་ཞིང་། ཡིད་དུ་འོང་བའི་གར་གྱི་སྟངས་སྟབས་ཅི་དགར་བསྒྱུར་བའི་མོད་ལ། འཇིག་རྟེན་མི་ཡུལ་གྱི་ངོ་མཚར་བའི་མཛེས་ལྗོངས་ལ་བསྟོད་གླུ་ལེན་པ་དང་། གངས་ཅན་མཐོ་སྒང་གི་རླབས་ཆེ་བའི་འཕོ་འགྱུར་ལ་བསྔགས་ཡིག་འཇོག་གིན་ཡོད། ང་རང་ཕ་ཡུལ་གྱི་རྩྭ་ཐང་དུ་ལངས་ནས། མཛེས་སྡུག་གི་ནམ་མཁའ་ལ་རྒྱང་ལྟ་བྱེད་ཐེངས་རེ་དང་། ཁོ་རང་མཚོ་སྔོན་པོའི་མཚོ་འགྲམ་དུ་འགྲེངས་ནས་ཁྱེད་ཀྱི་གཟུགས་བརྙན་ལ་ཞིབ་ལྟ་བྱེད་ཐེངས་རེར། བདག་གི་ཁྲ་ཆུང་མིག་ལམ་དུ་ངོ་མཚར་གྱི་དཔེ་རིས་གསོན་པོ་སྣ་ཚོགས་ཤར་འོང་བ་དང་། ཁོ་བོའི་གངས་དཀར་སེམས་ལ་བདེ་སྐྱིད་ཀྱི་སྣང་བ་གསོན་པོ་གང་མང་ཤར་འོང་ཞིང་། ཆུ་འཛིན་གྱི་ཕུང་པོ་ཡ། སྤྲིན་དཀར་གྱི་འདབ་མ། ཁྱེད་ནི་དུས་རབས་ཀྱི་ཕོ་ཉ་ཡིན་པ་དང་མི་རིགས་ཀྱི་བདེ་སྐྱིད་ཡང་ཡིན། ཅི་བསམ་གྱི་དཔལ་ཡོན་འཛིན་མ་ལ་ཤར་དུས། ཁྱེད་ནི་ནམ་མཁའི་མེ་ཏོག་ཞིག་དང་འདྲ་བར། གངས་ཅན་གྱི་མཐོ་སྒང་ལ་སྐྱེ་སྟོབས་ཀྱི་དཔལ་ཡོན་བསྣན་པ་དང་། བསིལ་ལྡན་གྱི་ཡུལ་གྲུ་འདིར་བརྩེ་ཞེན་གྱི་སྒུལ་ཤུགས་དང་ལང་ཚོ་ཡི་མཛེས་པ། ཟུངས་ཁྲག་གསར་བ་དང་རྣམ་ཤེས་གསར་བ་ཡང་ཁྱེར་ཡོང་བ་རེད།